Welcome back to Deep Platform. Please subscribe. ངེས་མེད་ཀྱི་གནས་སུ་འགྲོ་གི་རེད་མ་གཏོགས། ཨ་ནི་གཞི་དེ་ནི་ལུས་པོ་དང་ལྷན་ཅིག་ཏུ་འགྲོགས་བསྡད་ཡ་མི་འདུག་ལུས་པོ་ནི་དུར་ཁྲོད་ནང་ལ་གཡུག་འགྲོ་གི་རེད། བྱས་ཙང་ལུས་པོ་དེ་གས་ཕན་ཐོགས་མ་རེད་ཟེར་ལབ་རེད། ཤི་བའི་ཚེ་ན་གང་གིས་ཀྱང་ཕན་གྱི་མ་རེད་ཟེར། དེ་འདྲ་གི་འཆི་བ་མི་རྟག་པ་ཡོང་བའི་ཐག་ཚོད་ན་གང་གིས་ཀྱང་ལྡོག་ཏུ་ཡོད་མ་རེད་ཟེར་ལབ་ཡོད་པ། དཔལ་སྤྲུལ་རིན་པོ་ཆེ་གིས། དེ་མ་ཚད་པ་ཅིག་གིས་དཔེ་ཆ་བཞག་ན་ཟད་པ་གསུམ་གྱི་མཐའ་ལ་ཐུག་པའི་མི་དེ་ལ་ཨ་ནི་འཆི་བའི་སྐབས་སུ་སངས་རྒྱས་སྨན་གྱི་ལྷ་དེ་དངོས་སུ་བྱོན་ཅིང་སྨན་གྱི་རིམ་གྲོ་བྱས་པ་ཡིན་ན་བཅོས་ཐབས་མེད། སངས་རྒྱས་ཚེ་དཔག་མེད་དེ་དངོས་སུ་བྱོན་ཅིང་ཚེ་དབང་བསྐུར་བ་ཡིན་ན་ཚེ་ལ་ཡང་གནོད་ཐབས་མེད། ཁོ་ཟད་པ་གསུམ་གྱི་མཐའ་ལ་ཐུག་སོང་ངེ་དེ། དེ་ག་ནང་བཞིན་གྱི་ཕྱག་ན་རྡོ་རྗེ་དངོས་སུ་བྱོན་ཅིང་དེའི་གང་ཟག་དེ་ལ་བཀྲུ་བ་བྱས་པ་ཡིན་ནའི་ལས། བསྲུང་བ་བྱས་པ་ཡིན་ནའི་ལས། ཨ་ནི་བསྲུང་ཐུབ་ཀྱི་མ་རེད་ཟེར་དེ་འདྲ་གསུངས་ཡོད་པ། བྱས་ཙང་ཨ་ནི་གང་གིས་ཀྱང་ཕན་གྱི་མ་རེད་ཟེར། ད་དེ་འདྲའི་གི་འཆི་བ་མི་རྟག་པ་དེ་ནམ་རྒྱུན་རྣམ་པ་ཚོས་སེམས་ཀྱི་ནང་ལ་སྒོམ་པའི་སྐབས་སུ། སེམས་ཀྱི་ནང་ལ་བསམ་བློ་བཏང་པའི་སྐབས་སུ་རྩ་བ་གསུམ་དང་རྒྱུ་མཚན་དགུ་དེ་འདྲའི་གི་སྒོ་ནས་ཨ་ནི་བསམ་བློ་བཏང་དགོས་རེད། དེ་ནས་ཐག་བཅད་པ་རྣམ་པ་གསུམ་ཟེར་ལབ་རེད། ད་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི། བཤད་པ་ནང་བཞིན་གྱི། ད་ཅི་ངེས་པར་འཆི་བ་ཡིན་པ་དང་། དེ་ཡང་ནམ་འཆི་ཆ་མེད་ཀྱི་རང་བཞིན་ཡིན་པ། ད་དེ་འདྲའི་གི་རྒྱུ་མཚན་གྱིས་ཨ་ནི་ག་རེ་ཐག་བཅད་དགོས་ཀྱི་རེད་ཟེར་ལབ་ཡིན་ན། ད་ངེས་པར་འཆི་བ་རེད་ད་འདུག་བསམ་པ་དེ་ཡང་དག་པ་ཞིག་ཤེས་པའི་རྒྱུ་མཚན་གྱིས་ཨ་ནི་ད་འཆི་ཁར་ཕན་ངེས་པ་དེ་དམ་པའི་ཆོས་ཁོ་ན་ལས་ཡོད་མ་རེད། བྱས་ཙང་ད་ཆོས་སྒྲུབ་དགོས་འདུག་བསམ་ཡང་དེ་ཐག་བཅད་དགོས་རེད་ཟེར་ལབ་རེད། ད་ངེས་པར་འཆི་བ་ནི་རེད་ད་འདུག་ང་རང་ཚོ་གང་ལྟར་འཇིག་རྟེན་འདི་ལ་ག་ཚོད་ཀྱི་ཡུན་ལ་འཚོ་ཡིན་ན་འཚོ་ན་མ་འཚོ་ན། གང་ལྟར་མཐར་གཏུགས་ན་ངེས་པར་འཆི་བ་རེད་ད་འདུག་བསམ་ཡ་དེ་ཧ་གོ་ཡོད་རྒྱུ་མཚན་གྱིས་ཨ་ནི་ད་ཕན་ངེས་པ་དེ་དམ་པའི་ཆོས་མ་གཏོགས་ཡོད་མ་རེད། བྱས་ཙང་འཆི་ཁར་ཕན་ངེས་ཀྱི་དམ་པའི་ཆོས་དེ་སྒྲུབ་དགོས་བསམ་ཡ་ཐག་བཅད། དེ་ག་ནང་བཞིན་གྱི་ནམ་འཆི་ངེས་པ་མེད་པ་ལ་བསམ་པས། ད་ནམ་འཆི་ངེས་པར་འཆི་བ་ཡིན་པ་ཡིན་ནའི་ལས། དེ་ཡང་དེ་འཆི་བ་དེ་ཉིད་ལ་ངེས་པ་ཅིག་ཡོད་པ་ཡིན་ན། ད་འདི་དུས་འཆི་གི་རེད། འདི་དུས་འཆི་གི་མ་རེད་ཟེར་ཡ་གི་ངེས་པ་ཅིག་ཡོད་པ་ཡིན་ན་ཨོ་ཙི་རེད། ད་དེ་ཡང་ནམ་འཆི་ངེས་པ་མེད་པའི་རང་བཞིན་གྱི་ཨ་ནི། འཆི་བ་ག་དུས་ཡོང་འགྲོ་ཡིན་ན་ཧ་གོ་གི་མ་རེད། བྱས་ཙང་ཨ་ནི་ད་ལྟ་ཉིད་དུ། ད་ལྟ་ཉིད་དུ། མྱུར་བ་ཉིད་དུ་ཨ་ནི་ཆོས་དགེ་བ་ཅིག་སྒྲུབ་དགོས་བསམ་ཡག་གི་དེ་འདྲ་གི་ཐོག་ནས་ཐག་བཅད། དེ་ནས་ད་འཆི་བའི་ཚེ་ན་ཆོས་མ་གཏོགས་གཞན་གྱིས་ཕན་པ་མེད་པ་ཡིན་པའི་རྒྱུ་མཚན་གྱིས། ད་ལྟ་གོང་དུ་ཞུས་པ་ཡིན་པ། འཆི་བའི་སྐབས་སུ་ཨ་ནི་རང་གི་གཉེན་ཉེ་བ་གྲོགས་གམ་ཚོ་གིས་ཕན་གི་མ་རེད། རང་གི་ནོར་ལོངས་སྤྱོད་ཀྱིས་ཕན་གི་མ་རེད། ལུས་པོ་འདི་གིས་ཕན་གི་མ་རེད། དེ་མ་གཏོགས་གཞན་དག་གིས་ཡོད་མ་རེད་པ། ཕན་གི་ཅིག་བྱས་ཙང་ཨ་ནི་དེ་ཚོ་གིས་ཕན་གི་མེད་པ་ཡིན་ན་ད་ཆོས་ཁོ་ན་འདི་གིས་ཕན་གི་ཡོད་ཟེར། བྱས་ཙང་ད་ཆོས་ཁོ་ན་སྒྲུབ་དགོས་ཨ་བསམ་ཡག་གི་སྟེང་ནས་ཐག་བཅད་དགོས་ཀྱི་རེད་ཟེར། ཐག་བཅད་པ་གསུམ་འདི་ད་དེ་འདྲ་གསུང་གི་རེད། བྱས་ཙང་འོ་ད་དེ་འདྲའི་སྒོ་ནས་འཆི་བ་མི་རྟག་པ་དེར་བསམ་དགོས་ཀྱི་རེད་ཟེར་ལབ་རེད། འདུས་བྱས་དེ་ཡང་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་ཞལ་སྔ་ནས་གསུངས་པ་ནང་བཞིན་གྱི། འདུས་བྱས་ཐམས་ཅད་མི་རྟག་གློག་བཞིན་མྱུར། སྣོད་བཅུད་གང་ལ་བསམས་ཀྱང་འཇིག་པའི་ཆོས་ཟེར་གསུངས་པ་ནང་བཞིན། ད་འདུས་བྱས་ཚང་མ་ལོ་ཁོ་མི་རྟག་པའི་རང་བཞིན། ནམ་མཁའི་གློག་ནང་བཞིན་གཡོ་བའི་རང་བཞིན་མི་རྟག་པ་ཞིག་རེད། དེ་སྣོད་བཅུད་ཕྱི་ནང་སྣོད་ཀྱི་འཇིག་རྟེན་ཟེར་ཡ་འདི་ང་རང་ཚོ་ས་ས་ཏན་ཏན་གྱི་འཇིག་རྟེན་འདི་ཡང་མ་འོངས་པ་ན་དུས་ནམ་ཞིག་གི་ཚེ་ན་ཨ་ནི་མེ་དེ་དང་ཆུ་གཅིག་རླུང་གིས་གཏོར་བའི་སྒོ་ནས་ནམ་མཁའ་སྟོང་པ་ཉིད་དུ་འགྱུར་འགྲོ་གི་ཡོད་ཟེར་དེ་འདྲ་གསུང་གི་ཡོད་རེད། འདི་འདྲའི་གི་ཕྱི་ནང་སྣོད་ཀྱི་འཇིག་རྟེན་སྲ་ཞིང་བརྟན་པ་ལྟོས་ཆེ་བ་འདི་འདྲ་དེ་ཡང་ད་ནམ་ཞིག་ན་ཁོ་སྟོང་པ་ཉིད་དུ་ཆགས་འགྲོ་ཡ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ལུས་པོ་ཟེར་ཡ་འདྲ་བ་ད་འདི་ཚོ་རྟག་པ་བརྟན་པོ་མེད་པ་དེ་བཤད་མི་དགོས་པ་རེད་པ། འོ་བྱས་ཙང་སྣོད་བཅུད་གང་ལ་བསམས་ཀྱང་ད་འཇིག་པའི་རང་བཞིན་ཅིག་མ་གཏོགས་ཡོད་མ་རེད། འཆི་བ་ངེས་ཤིང་ནམ་འཆི་ཆ་མེད་ཀྱང་ཟེར། འཆི་བར་ངེས་པ་ཡིན་པ། འོ་ད་འཆི་བ་ངེས་པ་ཡིན་པ་དེ་ཉིད་ཡང་ཨ་ནི་ད་དུང་གོང་དུ་བཤད་ཡག་གི་རྒྱུ་མཚན་རྣམ་པ་གསུམ་ཡོད་པ། ངེས་པར་འཆི་བ་འོང་ལ་དེ་ཡང་རྐྱེན་གྱིས་བཟློག་ཏུ་མེད་པ་དང་། དེ་ག་ནང་བཞིན་གྱི་ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་འབྱུང་བ་དང་། དེ་ག་ནང་བཞིན་གྱི་གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པ་ངེས་པར་དུ་འཆི་བ་ཡིན་པ། ད་རྒྱུ་མཚན་གསུམ་གྱི་སྒོ་ནས་ངེས་པར་འཆི་བ་རེད། དེ་ནས་ད་ནམ་འཆི་ཆ་མེད་ཀྱི་རང་བཞིན་ཅན་རེད། ནམ་འཆི་ཆ་མེད་ཀྱི་རང་བཞིན་ཡིན་པ་དེ་ད་ལྟ་གོང་དུ་ཞུས་པ་ཡིན་པ། ད་ལྟ་འཛམ་བུ་གླིང་གི་ཚེ་ལ་ངེས་པ་མེད་པའི་ཕྱིར་ན་ནམ་འཆི་ཆ་མེད་རེད་འདུག་འཆི་བའི་རྐྱེན་ནི་ཤིན་ཏུ་མང་ལ་འཚོ་བའི་རྐྱེན་ནི་ཤིན་ཏུ་ཉུང་བ་ཡིན་པའི་རྒྱུ་མཚན་གྱིས་ནམ་འཆི་ཆ་མེད་རེད་འདུག་ང་རང་ཚོའི་ལུས་འདི་ཉམ་ཆུང་བ་ཡིན་པའི་རྒྱུ་མཚན་གྱིས་ནམ་འཆི་ཆ་མེད་རེད་ཟེར་ལབ་རེད། བྱས་ཙང་འཆི་བ་ངེས་ཤིང་ནམ་འཆི་ཆ་མེད་རེད་དེ། ད་ཡིན་ནའི་ལས་རྟག་འཛིན་སེམས་ཀྱིས་རང་མགོ་བསྐོར་ནས་སུ་ཟེར། ད་ང་རང་ཚོ་ཚང་མ་ལོ་སུ་ཅིག་ང་ཚོ་ཤི་གི་མ་རེད་ཨ་བསྡད་གི་རེད་བསམ་ཡག་གི་ད་ག་རེ་ཟེར་དགོས་རེད། སེམས་ཀྱི་དཔའ་གདེང་འདྲ་པོ་དེ་སུ་གཅིག་ལ་ཡོད་མ་རེད། ད་ཤི་གི་རེད་བསམ་ཡག་འདྲ་པོ་རེད་དེ། ཡིན་ནའི་ལས་ང་རང་ཚོ་གི་ནམ་འཆི་ཆ་མེད་ཀྱི་རང་བཞིན་དེ་ཧ་མ་གོ་བ་བྱས་ད་རྟག་འཛིན་འདྲ་པོ་ཆགས་འགྲོ་གི་རེད། ནམ་འཆི་ཆ་མེད་ཧ་གོ་ད་ད་རང་ཞུ་བ་སྔ་དྲོ་དང་ཕྱི་དྲོ་གཉིས་ཀྱི་ཆ་ལས་ད་འཆི་བ་མི་རྟག་པ་ཡང་ཤི་མ་རེད། དབུགས་ཕར་གཏོང་ནས་ཚུར་རྔུབ་ཚད་གཉིས་ཀྱི་བར་དེ་ན་འཆི་བ་མི་རྟག་པ་ཡོང་འགྲོ་ཡོད་ན་ཧ་གོ་གི་མ་རེད་བསམ་ཡག་གི་འཆི་བ་མི་རྟག་པ་དེ་བསམ་མ་ཐུབ་ཙང་ཨ་ནི་རྟག་འཛིན་གྱི་སེམས་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་རྟག་འཛིན་གྱི་སེམས་དེ་གིས་ཨ་ནི་ང་རང་ཚོ་ཡུན་རིང་པོ་ཞིག་སྡོད་སྣང་ཤར། ཡུན་རིང་པོ་ཞིག་འཚོ་སྣང་ཤར། དེའི་ཆེད་དུ་ཨ་ནི་དགྲ་འདུལ་གཉེན་སྐྱོང་ཚོང་གི་སོ་ནམ་ལ་སོགས་པ་བྱ་བ་དེ་སྒྲུབ་བྱས་དེ་རང་མགོ་བསྐོར་ནས་སུ་བག་མེད་ཀྱི་ངང་དུ་གནས་བསྡད་པ་བདག་ཅག་ལ་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་དམ་བཅའ་གཉིས་དང་འབྲེལ་བའི་སྒོ་ནས་ཨ་ནི་དུས་རྒྱུན་འཆི་བ་མི་རྟག་པ་བསམ་དགོས་ཀྱི་རེད་ཟེར་ལབ་རེད། དམ་བཅའ་གཉིས་པོ་ག་རེ་ཟེར་ལབ་ཡིན་ན། ད་ང་ཡང་ཆོས་དེ་འདྲ་གི་འཆི་བ་མི་རྟག་པ་དེ་ཡང་དག་པ་ཞིག་བསམ་མ་ཐུབ་པ་དང་། སྤྱིར་འཆི་བ་མི་རྟག་པ་དྲན་མ་ཐུབ་པ་དང་། ནང་སྒོས་ནམ་འཆི་ཆ་མེད་ཀྱི་རང་བཞིན་དེ་བསམ་མ་ཐུབ་པའི་རྐྱེན་གྱིས་ཨ་ནི་འདི་འདྲའི་སྤྱིར་འཇིག་རྟེན་ཚེ་འདིའི་བྱ་བ་ལ་ཡང་མི་ཚེ་དལ་འབྱོར་རྙེད་པར་དཀའ་བ་འདི་ཉིད་དེ་དོན་མེད་དུ་བཏང་བ་ཡོད་པ། འོ་ད་དེ་འདྲའི་གི་སྐྱོན་བྱུང་དུ་ཡོད་པ་དེ་ད་ཕན་ཆོད་འདི་འདྲའི་གི་ད་ག་རེ་ཟེར་སྐྱོན་དུ་མི་འབྱུང་བ། དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་བ་འདི་དོན་དང་ལྡན་པ་ཞིག་བྱེད་ཡ་དང་། དོན་དང་ལྡན་པ་དེ་ཡང་མྱུར་བ་ཉིད་དུ་ཆོས་དགེ་བ་སྒྲུབ་ཡ། འོ་ད་དེ་འདྲ་ཞིག་འབྱུང་ཡ་ལ་དཀོན་མཆོག་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེས་གཟིགས་སྙམ་པ་གི་གསོལ་འདེབས་དང་འབྲེལ་བ་དང་། དེ་ག་ནང་བཞིན་གྱི་ད་ཕན་ཆོད་ཡང་ད་ངའི་ངོས་ནས་འཆི་བ་མི་རྟག་པ་དེ་ གི་རང་བཞིན་ཡིན་པ་དེ་ཡང་དག་པ་ཅིག་ཤེས་སུ་བྱས་ཙང་ད་ཕན་ཆོད་ངས་དངོས་གནས་ཁོ་རང་གི་ད་འཆི་བ་མི་རྟག་པ་དེ་ལ་བསམ་བློ་བཏང་བྱས་ཆོས་དགེ་བ་ཞིག་ཡང་དག་པ་ཞིག་སྒྲུབ་པ་བསམ་ཡག་གི་རང་རང་སོའི་སེམས་ཀྱི་ནང་ལ་དམ་བཅའ་དེ་བྱེད་དགོས་ཀྱི་རེད་མ་གཏོགས་དེ་དམ་བཅའ་མ་བྱས་པ་ཞིག་དེ་འདྲས་ཅིག་ཆོས་ག་ཚད་ཐོས་པ་ཡིན་ནའི་ལས་སྣང་མེད་བཏང་། ག་ཚད་འཆི་བ་མི་རྟག་པ་རེད་ཟེར་བ་ཡིན་ནའི་ལས་ཧ་གོ་བ་ཡིན་ནའི་ལས་ཨ་ནི་ཅིག་དྲན་འདི་དྲན་མེད་པ་ཅིག་ཕར་གཡུག་བཞག་པ་ཡིན་ནའི་ཨ་ནི་དེ་འདྲས་ཀྱི་ངང་དུ་སྐྱེ་བ་ཕྱི་མ། ཨ་ནི་འགྲོ་བསྡད་དགོས་རེད། བྱས་ཙང་དེ་འདྲ་གི་ངང་ནས་ཡང་སླར་ཡང་འཁོར་བ་འདི་ན་འཁོར་དེ་འདྲ་ཅིག་བྱེད་དགོས་རེད། བྱས་ཙང་ད་དེ་དངོས་གནས་ཧ་ཅང་ནས་ཀྱང་ཐག་ཆད་པ་ཐབས་སྡུག་ཅག་དེ་འདྲ་ཆགས་བསྡད་ཡོད་ཙང་ད་དེ་འདྲ་གི་ཆོས་དགེ་བ་གཅིག་ལས་མ་དགོས་པ་ཆོས་ཚིག་གཅིག་ལས་མ་དགོས་དོན་དག་གཅིག་ལས་མ་དགོས་ན་རང་གི་སེམས་ཚུར་བསྐྱར་ཡ་ཧ་ཅང་གལ་ཆེན་པོ་རེད། བྱས་ཙང་ཨ་ནི་ད་རིང་གི་འཆི་བ་མི་རྟག་པ་ཡིན་པའི་རང་བཞིན་འཆི་བ་མི་རྟག་པ་དེ་ནམ་འཆི་ཆ་མེད་ཀྱི་རང་བཞིན་དེ་ངས་ཡག་པོ་ཚུར་གོ་སོང་། ད་ཕན་ཆོད་འདིའི་དོན་དག་དེ་ངས་ཡང་དག་པ་ཞིག་རང་གི་རྒྱུད་ལ་ཨེ་སྐྱེ་མི་སྐྱེ་ལྟ་ཡ་དང་སྐྱེས་པ་ཙམ་དུ་མ་ཚད་དེའི་དོན་དག་སྐྱེས་པ་དེས་ད་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན་ཆོས་དགེ་བ་མྱུར་བ་ཉིད་དུ་སྒྲུབ་ཡ་རེད་པ། ད་དེ་འདྲ་ཞིག་ཉམས་སུ་ལེན་དགོས་ཨ་བསམ་ཡ་གི་དམ་བཅའ་དང་འབྲེལ་བའི་སྒོ་ནས་ཨ་ནི་ཁྱེད་རང་ཚོ་ནམ་རྒྱུན་བསམ་དགོས་ཡ་དེ་དེ་འདྲ་ཞིག་སྒོ་ནས་བསམ་དགོས་ཀྱི་རེད། ད་ཤེས་སོང་ཨ། དེ་རེད། དེ་ནི་ད་དེ་འདྲ་གི་འཆི་བ་མི་རྟག་པ་ནི་རྒྱུད་ལ་སྐྱེས་པའི་ཚད་ཟེར་རྒྱུད་ལ་སྐྱེ་དགོས་ན་ད་འཆི་བ་མི་རྟག་པ་ཡང་དག་པ་ཞིག་རྒྱུད་ལ་སྐྱེས་སོང་རེད་ཟེར་ཡ་གི་ཚད་གཞི་འདྲ་པོ་དེ་ག་འདྲ་ཞིག་དགོས་རེད་ཟེར་ལབ་ཡིན་ན་ད་དཔལ་སྤྲུལ་རིན་པོ་ཆེས་གསུངས་པ་ནང་བཞིན་རེད། དགེ་བཤེས་ཁ་རག་སྒོམ་ཆུང་འདྲ་པོ་ཞིག་དགོས་རེད་ཟེར་ལབ་རེད། ད་ཁ་རག་སྒོམ་ཆུང་ཟེར་ཡ་དེ། གཙང་ཇོ་མོ་ཁ་རག་གི་དགེ་བཤེས་ཁ་རག་སྒོམ་ཆུང་ཟེར་ཡ་ཅིག་ཡོད་རེད། དེ་དགེ་བཤེས་ཁ་རག་སྒོམ་ཆུང་གིས་འཆི་བ་མི་རྟག་པ་སྒོམ་བསྡད་དུས་ཨ་ནི་ཁོང་བྲག་ཕུག་དེ་ཉིད་ཀྱི་ཕྱི་ལོགས་ལ་མར་ཆབ་གསང་ཕེབས་པའི་སྐབས་སུ་བྲག་ཕུག་གི་ཕྱི་ལོགས་ལ་ཡ་ཚེར་ཕུང་དེ་འདྲ་ཞིག་ཡོད་པ་རེད་འདུག་དེ་ཡིན་དུས་ད་ཁོང་གི་བསམ་བློ་ཚེར་རེད་ཅི་ཆབ་གསང་ཕེབས་འགྲོ་དུས་ཚེར་ཕུང་གི་ནང་ལོགས་ལ་ན་བཟའ་ཐོགས་འགྲོ་དུས་ད་ཁོང་གི་ཐུགས་དགོངས་ལ་ཡ་ད་འདི་ན་བཟའ་ཐོགས་འགྲོ་ཡ་དེ་ཚེར་ཕུང་དེ་བཅད་དགོས་འདུག་དཔེ་མི་སྲིད་ལྕགས་སྲིན་པོ་འདུག་བསམ་བྱས་ད་དེ་འདྲ་ཐུགས་དགོངས་དགོངས་པ་ཡིན་འདྲ་འདུག་དེ་འདྲ་ཡིན་དུས་ད་ངས་ཚེར་ཕུང་དེ་མར་བཅད་དགོས་འདུག་བསམ་དུས། ད་ཨོ་ཚེར་ཕུང་འདི་བཅད་དུས་ཤིག་རིང་ལ་ཡང་འཆི་བ་མི་རྟག་པ་ཡོང་འགྲོ་ཡོད་ན་ཧ་གོ་མ་རེད། ད་ཚེར་ཕུང་བཅད་པ་ལས་དེ་ལས་ཆོས་ཡང་དག་པ་ཞིག་བསྒྲུབས་ན་དགའ་ས་རེད་བསམ། ད་དེ་འདྲ་གི་འཆི་བ་མི་རྟག་གློ་བུར་གློ་བུར་གློ་བུར་གི་འཆི་བ་མི་རྟག་པ་དེ་ཉིད་དེ་ནམ་རྒྱུན་དུ་དེ་འདྲ་ཞིག་དྲན་བསྡད་པའི་རྒྱུ་ངེས་མེད་ཀྱི་གནས་སུ་འགྲོ་གི་རེད། Thanks for watching.